ཉི་མ་གཅིག་ལ་ཡ་ཨ་ནི་ཆོས་རྗེ་རོལ་པའི་རྡོ་རྗེ་གིས་གུ་ཡི་གོང་པོ་རིན་ཆེན་དཔལ་ལ་ཡ་ག་རེ་གསུངས་པ་རེད་ཟེར་ན། ཨ་ནི་ཁོང་ལ་ཡ་ཨ་ནི་ཡོན་རྒྱལ་ཁབ་ཀྱི་ཨ་ནི་ཆབ་སྲིད་དེ་ཨ་ནི་ཅིག་བདེ་པོ་མི་ཡོང་ཡ། ཆབ་སྲིད་བརྟན་པོ་མི་ཡོང་ཡ། དེ་འདྲས་ཀྱི་མཚན་མ་ཡོང་གི་འདུག་རྟགས་དང་མཚན་མ་ཡོང་གི་འདུག་ད་ག་ནང་བཞིན་གོང་མའི་གི་སྐུ་ཚེ་ཡིན་ན་ཡང་རིང་པོ་མི་བཞུགས་པའི་གི་ཨ་ནི་རྨི་ལམ་དེ་འདྲ་བྱུང་སོང་། དེ་འདྲ་ཡིན་དུས་ཙང་ན་ང་ཚོ་འདིར་བསྡད་པ་ཡིན་ན་ཡང་མུ་མཐུད་འདིར་བསྡད་པ་ཡིན་པ་ཡིན་ན་ཡང་ཨ་ནི་དེ་ཚོ་གནས་ཚུལ་ངན་པ་དེ་ཚོ་ཟློག་ཡག་གི་ཐབས་ཤེས་ནི་གང་ཡང་མི་འདུག་དེ་འདྲ་ཡིན་དུས་ཙང་དེ་ལས་ཕར་བོད་ལ་ཡང་ལོག་ཡག་གི་ཨ་ནི་ང་ཚོས་ཅིག་ལོག་ཆོག་ཡག་གི་ཞུ་བ་ནན་ཏན་ཕུལ་དགོས་ས་རེད། ཨ་ནི་ང་ཚོ་བོད་ལ་ཡང་ལོག་འགྲོ་དུས་ཙང་ཨ་ནི་ལམ་ཁ་ལ་ཡང་མི་མང་པོ་ལ་ཡང་ཕན་བཏགས་ཆོག་གི་རེད་བྱས་བྱས་ཨ་ནི་དེ་འདྲ་གསུངས་པ་རེད་ཤག་ནང་གཏམ་རབ་བྱས་བྱས་གང་ལྟར་དེ་རིན་ཆེན་དཔལ་ལ་ཡང་དེ་འདྲ་གསུངས་ཡོད་པ་རེད། དེ་ནས་གསུངས་པ་ནང་བཞིན་བྱས་ནས་ཨ་ནི་གོང་མ་ཡབ་སྲས་ལ་ཡང་ཨ་ནི་ཁོང་གིས་ཞུ་བ་མང་པོ་ཕུལ་འདུག་ག་ད་བོད་ལ་ཡང་ལོག་ཆོག་བྱས་བྱས་ཞུ་བ་ཕུལ་བ་རེད་དེ་ཨ་ནི་དགོངས་པ་མ་གནང་བྱས། ཨ་ནི་ཐེངས་གཅིག་ལ་ཡང་ཞུ་བ་ཕུལ་བའི་སྐབས་ལ་ཡང་ཨ་ནི་རྒྱལ་པོ་དེ་ Crown Prince ཧུའང་ཐའེ་ཙི་དེ་གིས་ཨ་ནི་སྤྱན་ཆབ་བཏོན་ནས་ཨ་ནི་བླ་མ་རིན་པོ་ཆེ་ངེས་པར་དུ་བཞུགས་རོགས་གྱིས། ཨ་ནི་ཐུགས་རྗེ་འཛིན་རོགས་གྱིས་བྱས་བྱས་དེ་འདྲ་ཞུས་པ་རེད། བྱས་ཙང་ཕལ་ཆེར་ཡོན་གོང་མའི་གི་ག་རེ་ཟེར་ཅིག་ད་རྒྱལ་པོའི་གི་ཨ་ནི་བོད་པའི་བླ་མ་ལ་ཡ་ག་རེ་ཟེར་ད་མིག་ཆུ་བཏང་པ་ཐེངས་དང་པོ་རེད་ན་ཟེར་ཅིག་དེ་འདྲ་ཅིག་བྲིས་ཤག་ལོ་རྒྱུས་ནང་ལོགས་ལ། ད་གང་ལྟར་ཡང་ཅིག་ཞུ་བ་ནན་ཏན་ཞེ་དྲག་ཕུལ་ཡོད་ས་རེད། དེ་བཞིན་དུ་བློན་པོ་གཉིས་ཀྱིས་བློན་པོ་དྲག་ག་ཅིག་ཟེར་རེད། བློན་པོ་དྲག་ག་གཉིས་ཀྱིས་ཨ་ནི་ཆོས་རྗེའི་སྐུ་མདུན་ལ་བཅར་བྱས་ཨ་ནི་ཕྱག་འཚལ་པུས་མོ་བཙུགས་བྱས་ཨ་ནི་ཞུ་བ་འཐེན་ནས། ད་ཁྱེད་རང་བླ་མ་ཁྱེད་རང་འདིར་བྱོན་ནས་བཟུང་སྟེ་ཨ་ནི་རྒྱལ་ཁམས་ལ་ཡང་ནད་ཡམས་དེ་ཚོ་ཡིན་ན་ཡང་མེད་པ་ཆགས། ཨ་ནི་དེ་ལྟ་དེ་ Crown Prince ཟེར་མ་རེད། ཧུའང་ཐའེ་ཙི་དེ་ལ་ཡིན་པ་ཡིན་ན་ཡང་སྲས་འཁྲུངས། ཨ་ནི་ཅིག་ཕྱི་ནང་གི་ངོ་ལོག་ད་དེ་དུས་ཙང་ནས་ཡོན་རྒྱལ་རབས་ཀྱི་དུས་མཇུག་འདྲ་པོ་ཆགས་བསྡད་ཡོད་རེད་པ། དེ་ནས་ཡིན་དུས་ཙང་ད་ཁོ་ཕྱོགས་མཐའ་ཁག་ཞིག་ལ་ཡང་ངོ་ལོག་མང་པོ་ཟིང་འཁྲུག་མང་པོ་ཡོང་བསྡད་པའི་སྐབས་རེད་པ། དེ་ནས་ཡིན་དུས་ཙང་ནས་ཀརྨ་པ་རོལ་པའི་རྡོ་རྗེ་མ་གིར་ཕེབས་པའི་རིང་ལ་ཡང་ཅིག་ངོ་ལོག་དེ་ཚོ་ཡིན་ན་ཏོག་ཙམ་གནས་སྐབས་ཅིག་ལ་འཇགས་བྱས་རྒྱལ་ཁབ་ཀྱི་དཔལ་འབྱོར་ཡིན་ན་ཡང་གོང་འཕེལ་དུ་འགྲོ་གི་འདུག་ཨ་ནི་གོང་མ་ཡབ་སྲས་དེ་ཚོ་ཡང་དཔེ་སྤྱན་ཆབ་བཏོན་ནས་འདི་འདྲས་པའི་ཞུ་རོགས་ཅིག་ཞུ་བ་དེ་འདྲ་ཕུལ་གི་ཡོད་རེད། ཨ་ནི་འབངས་མི་སེར་དེ་ཚོ་ཡིན་པ་ཡིན་ན་ཡང་ཁྱེད་ལ་ག་རེ་ཞུ་གི་འདུག་ཟེར་ན། འབྲུ་འཕེལ་ཞིང་བཀྲ་ཤིས་པའི་བླ་མ་ལབ་གི་འདུག་ཁོ་རང་ཚོ་ནས་དེ་ཚོ་ཡག་པོ་སྐྱེ་གི་ཡོད་རེད་པ། འབྲུ་དང་ནས་དེ་ཚོ་ཡག་པོ་འབྲུ་འཕེལ་ཞིང་བཀྲ་ཤིས་པའི་བླ་མ་ཟེར་བྱས་མཚན་གསོལ་ནས་དེ་དཔེ་ཡག་པོ་ཞུ་གི་འདུག་འདི་འདྲའི་གི་དཔེ་དེ་ག་རེ་ཞུ་དུས་ཚོད་འདི་འདྲའི་གི་སྐབས་ལ་ཡ། ད་དུང་དཔེ་ཨུ་ཚུགས་མཛད་ནས་བོད་ལ་ཡ་ག་རེ་བྱས་ནས་ཕེབས་འགྲོ་ཡིན། དེ་ལས་ཅིག་སྔོན་མ་བླ་མ་འགྲོ་མགོན་ཆོས་རྒྱལ་འཕགས་པ་དང་ཧོར་སེ་ཆེན་རྒྱལ་པོ་དེ་ཡོད་རེད་པ། ག་རེ་ཟེར་སེ་ཆེན་རྒྱལ་པོ་ཟེར་དེ་རེད་པ། སེ་ཆེན་རྒྱལ་པོ་ཁོ་རང་མིང་སྐོར་བརྗེད་ཚར་ཤག་ཨོ་ཡ། ད་ངས་དེ་རིང་ཀླད་པ་དེ་ཞེ་དྲག་རང་དཀྲུག་ཐུབ་པ་མ་རེད་ད། འོ་ད་སེ་ཆེན་རྒྱལ་པོ་ཟེར་དེ་ཡང་ཁོ་མིང་བརྗེ་བ་རེད་ད། སེ་ཆེན་རྒྱལ་པོ་ཁོ་རང་གཉིས་ཨ་ནི་གཅིག་དེ་བླ་མ་བྱས་གཅིག་དེ་སྦྱིན་བདག་བྱས་ནས་ཨ་ནི་དཔེ་ཆོས་སྲིད་ཟུང་འབྲེལ་གྱི་དཔེ་བསྟན་པ་བསྐྱངས་པ་ནང་བཞིན་བྱས་ནས་ཨ་ནི་ཁྱེད་རང་གཉིས་ཀྱིས་དེ་ནང་བཞིན་གནང་ན་ཡག་པོ་འདུག་ག་དེ་འདྲ་ཡིན་ད་ཐུགས་བསམ་ཡག་པོ་བཞེས་རོགས་གྱིས་བྱས་བྱས་ཞུས་འདུག་ག་དེ་ཞུ་དུས་ཙང་ནས་ཨ་ནི་རོལ་པའི་རྡོ་རྗེ་གིས་ད་དེ་ལས་མར་ཅིག་ག་རེ་ཞུ་བཀའ་བྱིན་རླབས་ཆེ་འདྲ་ཅིག་མར་གནང་བྱས། ད་ཞུ་བ་དེ་ཞེ་པོ་ཅིག་ཕུལ་འདུག་སྟེ་མར་བཀའ་གནང་ཡ་དེ་ལ་བཀའ་བྱིན་རླབས་ཆེན་པོ་གནང་བྱས། ད་མི་འཛོམས་ཆེ་བའི་སྐབས་ལ་ཡ་རྩེད་མོ་རྩེ་འཕྲོ་བཞག་ན་ཡག་གི་རེད། ད་དཔེར་ན་ང་རང་ཚོ་རྩེད་མོ་རེ་རྩེས་པ་ཡིན་པ་ཡིན་ན། ང་ཚོ་མཚམས་མཚམས་ཅིག་དེང་སང་དེ་འདྲ་རྩེད་མོ་རྩེ་མཁན་དེ་འདྲ་འདུག་ག་ཁྲོམ་གྱི་དཀྱིལ་ལ་ཡ་རྩེད་མོ་རྩེས་ནས། དེ་ནས་རྩེ་མཁན་དེ་འདྲས་ཀྱིས་ཨ་ནི་མི་མང་པོ་འཛོམས་པའི་སྐབས་ལ་ཡ་ཨ་ནི་ཁོ་མཚམས་བཞག་ན་ཡག་ག་རེད། མ་གཏོགས་དོན་གྱིས་མི་གཅིག་ཡང་མེད་མཁན་ཆགས་འགྲོ་གི་རེད། མུ་མཐུད་ནས་རྩེས་ན། ང་ལ་ཡ་ཨ་ནི་གོང་མ་ཡབ་སྲས་ཀྱི་རིམ་གྲོ་སྒྲུབ་ཡག་དང་སྐུ་རིམ་སྒྲུབ་ཡག་དང་དཀོན་མཆོག་གསུམ་ལ་གསོལ་བ་འདེབས་པ་མ་གཏོགས་པའི་གི་ཆབ་སྲིད་ཀྱི་བྱ་བ་དང་འབྲེལ་བའི་གི་ཅིག་བཀའ་ཡིག་དང་གོ་གནས་ལ་སོགས་པ་དེ་འདྲས་ཀྱི་དགོས་པ་ཅི་ཡང་མེད། ད་ག་ནང་བཞིན་དེ་འདྲས་ཀྱི་འཇོན་ཐང་ཡང་ང་ལ་མེད། གྲྭ་པ་ཟེར་ཡག་དེ་ས་ཆ་ག་བ་སྐྱིད་པ་ཡོད་ན་དེ་ལ་འགྲོ། ཨ་ནི་ཅིག་བསྟན་པ་དང་སེམས་ཅན་ལ་གང་ཕན་ཕན་བྱེད་དགོས་རེད། མ་གཏོགས་ཅིག་ས་ཆ་གཅིག་ལ་རྒྱུན་རིང་པོ་བསྡད་ནས་དེ་ལ་ཆགས་ཞེན་སྐྱེས་ན་ཡག་པོ་ཡོད་མ་རེད། དེ་ནས་ཡུལ་གང་ལ་ཡང་མ་ཆགས་པ་ཅིག་བྱུང་ན་ཨ་ནི་ཆོས་པ་བཟང་པོ་རེད། ཅེས་དེ་འདྲས་མར་བཀའ་གནང་དུས་ཙང་ནས་བློན་པོ་དེ་ཚོས་ཀྱིས་འོ་ད་དེ་འདྲས་ཀྱི་གསུང་དེ་ལ་དཔེ་གོ་རྒྱུ་ཆེན་པོ་ཞེ་པོ་ཅིག་འདུག་བསམ་བྱས་ཨ་ནི་ཡིག་ཐོག་ལ་ཕབ་སོང་ཟེར་བྱས། གུ་ཡི་དགོངས་པ་རིན་ཆེན་དཔལ་གྱིས་ཡིག་ཐོག་ལ་ཕབ་པ་མཐོང་འདུག་བ། ཡིག་ཐོག་ལ་ཕབ་སོང་བ། ད་དེ་འདྲས་བྱས་བྱས་ད་གང་ལྟར་བོད་ལ་ཡང་ཕེབས་ཀྱི་ཡིན་ཕེབས་ཀྱི་ཡིན་གསུངས་བྱས་ཞུ་བ་དཔེ་ནན་ཏན་མཛད་པ་དེ་ལ་བརྟེན་ནས་ད་གནས་སྐབས་གཅིག་གི་རིང་ལ་ཡང་ཡར་བོད་ལ་ཡར་ཕེབས་ཆོག་གི་རེད་བྱས། ཨ་ནི་རྗེས་མ་མར་ཕེབས་དགོས་ཀྱི་ཡོད་བྱས་བྱས་དེ་འདྲས་ཀྱི་བཀའ་དང་། ཨ་ནི་ད་ག་ནང་བཞིན་གྱི་གནང་སྦྱིན་མང་པོ་གནང་། ད་ག་ནང་བཞིན་ཕེབས་ལམ་ལ་ཡང་ཅིག་ཕེབས་ས་དེ་ཚོ་ཡིན་པ་ན་ཕེབས་ལམ་ལ་ད་ཅིག་རྟ་དང་ཅིག་གསོལ་བ་ཅིག་ཞལ་ལག་དང་དེ་ཚོ་ཡིན་པ་ན་བཀོད་སྒྲིག་གནང་རེད། དེ་ནས་ཆོས་རྗེ་རོལ་པའི་རྡོ་རྗེ་ཡར་དབུས་གཙང་ལ་ཡང་མ་ཕེབས་གོང་ལ་ཡང་། དེ་ནས་དབུས་གཙང་ལ་ཡོད་པའི་གི་ཅིག་སྐབས་དེ་དུས་དབུས་གཙང་གི་ཅིག་བླ་ཆེན་དང་མི་ཆེན་དེ་ཚོ་ལ་ཡང་ཅིག་གོང་མའི་གི་བཀའ་ཤོག་དང་གོང་མའི་གི་མར་བླ་ཆེན་དང་མི་ཆེན་དེ་ཚོ་ལ་ཡང་གོ་གནས་དེ་འདྲའི་གསོལ་རས་གནང་རོགས་ཅིག་ཞུས་བྱས་ནས་དེ་འདྲས་གནང་འདུག་བ། དེ་གི་ཡང་ཁོ་བཀའ་དྲིན་ཆེན་པོ་རུ་བྱུང་འདུག་ག་རེ་ཟེར་སྐབས་དེ་དུས་ཙང་ནས་བོད་ལ་ཡང་ད་ག་ར་རྒྱ་ནག་གོང་མའི་གི་ད་ཅིག་རྒྱབ་སྐྱོར་བྱས་པ་ཡིན་ན་ད་དེ་གི་མི་རབས་དེ་ཁོ་མུ་མཐུད་ནས་མི་རབས་མི་རྒྱུད་དེ་ཁོ་རང་ཅིག་ག་རེ་ཞུ་བའི་སྟོབས་འབྱོར་མངའ་ཐང་མ་ཉམས་པ་ཡོང་འདུག་བ། དེ་རྒྱབ་སྐྱོར་མ་རག་ན་མི་རབས་དེ་མི་རབས་མི་རྒྱུད་ལ་སྟོབས་འབྱོར་དེ་མངའ་ཐང་དེ་ཉམས་འགྲོ་གི་འདུག་བ། ད་དེ་འདྲས་རེད། ད་ནང་བཞིན་གྱི་འགྲོ་མགོན་ཆོས་རྒྱལ་འཕགས་པའི་གི་གདན་ས་ད་ལྟ་དེ་ག་ས་ཤིང་ཀུན་ལ་ཡ་དེ་གདན་ས་ཞིག་ཡོད་རེད་ཞུས་ཡིན་པ། འོ་ད་དེ་གི་མཁན་པོ་དེ་ལ་ཡིན་པ་ན་གོ་ཤྲིའི་གི་མིང་དང་ཨ་ནི་དེ་དབྱངས་བྲིས་ཀྱི་ཐམ་ཀ་གནང་རོགས་ཞེས་ཞུས་འདུག་བ། དེ་གནང་རོགས་ཞེས་ཞུས། ལྷག་པར་དུ་སྐབས་དེ་དུས་ཙམ་ན་ཕག་གྲུའི་སྡེ་སྲིད་དང་པོ་ཏཱ་སི་བྱང་ཆུབ་རྒྱལ་མཚན་ཆགས་བསྡད་འདུག་བྱང་ཆུབ་རྒྱལ་མཚན་གྱིས་བོད་ལ་ཡང་ཐོག་མར་སྲིད་དབང་བཟུང་བའི་སྐབས་རུ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་རྗེ་ཀརྨ་འཕྲིན་ལས་པས་ཀྱིས་ག་རེ་གསུངས་ཡོད་རེད་ཟེར་ན། སྐབས་དེ་དུས་ཙང་ནས་བོད་ནས་ཨ་ནི་ཡོན་གོང་མ་ལ་ཡང་དེ་བྱང་ཆུབ་རྒྱལ་མཚན་གྱི་སྐོར་ལ་ཡང་ཅིག་སྙན་ཕྲ་ཕུལ་མཁན་ཟེར་བ་མ་རེད་པས། ད་དེ་ལ་ཡང་ཅིག་འདྲ་མི་འདྲ་ཞུ་མཁན་དེ་འདྲས། གོང་མ་ལ་འདྲ་མི་འདྲ་ཞུ་མཁན་དེ་འདྲས། སྡུག་ཅག་ཞུ་མཁན་དེ་འདྲས་བྱུང་བ་རེད། དེ་ཚོ་ལ་ཡང་ཨ་ནི་རོལ་པའི་རྡོ་རྗེ་གིས་རོགས་པ་གནང་བྱས་དེ་གི་དེ་ལ་ཡང་གོང་མ་ལ་ཡང་འགྲེལ་བཤད་རུ་བསྐྱོན་བྱས་དོགས་པ་དེ་ཚོ་ཚང་མ་སེལ་བ་གནང་ནས་ཕག་གྲུའི་སྡེ་སྲིད་ཀྱི་ཐུགས་ཁྲལ་ཐམས་ཅད་མེད་པ་བཟོས་རེད། གཞན་མ་གཏོགས་དེ་དུས་ཙང་ན་ནི་རྒྱ་ནག་གོང་མ་གོ་ལོག་ཐེབས་ན་ཨ་ནི་ཁོ་དམག་བཏང་འདྲ་མི་འདྲ་བྱེད་ཀྱི་རེད་པ། དེ་གི་ཁོང་ཐུགས་ཁྲལ་མེད་པ་བྱུང་བ་མ་ཚད་པའི་གི་ད་ལྟ་དེ་ཏཱ་ཡི་སི་ཏུའི་གི་གོ་གནས་དེ་ཡང་ཨ་ནི་རོལ་པའི་རྡོ་རྗེ་ཞུས་ནས་ཨ་ནི་བྱང་ཆུབ་རྒྱལ་མཚན་གནང་རེད། དེའི་རྒྱུ་མཚན་ལ་བརྟེན་ནས་ད་གང་ལྟར་ཕག་གྲུ་སྡེ་སྲིད་ལ་ཡང་བཀའ་དྲིན་ཆེན་པོ་ཞེ་པོ་བྱུང་བ་རེད། དེ་འདྲ་གསུངས་ཤག་དེ་བཞིན་དུ་ད་སྐབས་དེ་དུས་ཙང་ནས་ཨ་ནི་ད་ཕག་གྲུའི་གི་སྲིད་དབང་བཟུང་ནས་ཨ་ནི་ད་ས་སྐྱ་དེ་ཚོ་ཏོག་ཙམ་ཅིག་ཉམས་ཆག་རུ་ཆགས་བསྡད་པའི་སྐབས་ཡིན་དུས་ཙང་ནས། སྐབས་དེ་དུས་ཙང་ནས་ཨ་ནི་རོལ་པའི་རྡོ་རྗེ་གིས་ས་སྐྱ་པའི་བླ་མ་དམ་པ་བསོད་ནམས་རྒྱལ་མཚན་དེ་ཨ་ནི་བླ་མ་ལ་བསྟེན་ནས་ཆོས་འབྲེལ་ཞུས་ནས་ཨ་ནི་དེ་གི་ཡང་ག་རེ་ཞུ་བའི་ཁོང་ལ་ཡང་བསྟོད་བསྔགས་དང་ཅིག་གུས་ཞབས་མཛད་པ་ཡིན་དུས་ཙང་དེ་གི་ས་སྐྱ་པ་ལ་ཡིན་ན་ཕན་ཐོགས་ཆེན་པོ་བྱུང་བ་རེད་ཟེར་དེ་འདྲ་གསུངས་འདུག་ཨ་ནི་དེ་བཞིན་དུ་ཀརྨ་པ་རོལ་པའི་རྡོ་རྗེ་སྐུ་མ་འཁྲུངས་གོང་གི་ལོ་50་ཙམ་གྱི་གོང་ལ་ཡ་ཨ་ནི་དབུས་གཙང་ལ་ཡ་འབྲི་གུང་གླིང་ལོག་ཟེར་ཡ་ཅིག་གི་ད་དོན་རྐྱེན་ཆེན་པོ་ཞེ་པོ་ཅིག་བྱུང་བ་རེད། ད་དེ་ཞིབ་ཕྲ་ཞུ་མི་དགོས་ཅིག་ད་ག་ད་མི་མང་པོ་ཞིག་བསད། ད་དེ་ལྟ་ཉན་མེད། ད་སྐད་ཆ་བཤད་ཉན་མེད་མཁན་ཅིག་བྱུང་བ་རེད། ད་སྐད་ཆ་བཤད་ཉན་མེད་མཁན་མི་མང་པོ་ཤི་བ་རེད། བྱུང་ནས་ད་དེ་གི་ས་སྐྱ་པ་དང་འབྲི་གུང་པའི་བར་དུ་ལ་ཡ་འཁོན་འཛིན་ཆེན་པོ་ཞེ་པོ་བྱུང་བ་རེད་པ། དེ་ནས་ཡིན་དུས་ཙང་ནས་དེ་བྱུང་བ་དེ་ལ་ཡ་ཨ་ནི་རྗེ་རོལ་པའི་རྡོ་རྗེ་ཡིན་པས་བར་འདུམ་མཛད། བར་འདུམ་མཛད་ནས་ཨ་ནི་འབྲི་གུང་གི་གདན་ས་མཐིལ་ལ་སོགས་པ་ཞིག་གསོ་གནང་བའི་སྐབས་ལ་ཡ་ཞིག་གསོ་གནང་ཡ་ལ་ཡ་ཨ་ནི་རོལ་པའི་རྡོ་རྗེ་གིས་འགྲོ་སོང་མང་པོ་བཏང་གནང་བྱས་ནས་ཨ་ནི་འབྲི་གུང་པ་ལ་ཡིན་ན་ཡང་བཀའ་དྲིན་ཆེན་པོ་ཞེ་པོ་བྱུང་བ་རེད། དེ་འདྲའི་གནང་བྱས་ད་ག་ད་པའི་ཅིག་བོད་སྤྱི་ཟེར་བ་རེད་པས། ད་ཅིག་བོད་སྤྱི་ལ་ཡ་ད་དགོངས་པ་ཆེན་པོ་རུ་བཞེས་བྱས་དེ་འདྲའི་གི་ཐོག་ནས་ད་ག་ལྟར་རྒྱ་ནག་གོང་མའི་སྐུ་མདུན་ནས་ཅིག་བོད་པའི་གི་ཅིག་དབུས་གཙང་ལ་ཡོད་པའི་གི་བླ་མ་མི་ཆེན་དེ་ཚོ་ལ་ཡ་ཕན་ཐོགས་ཡག་ཆེད་དུ་ཨ་ནི་ཅིག་བ་ཞུ་བ་ཕུལ་ཡག་ཡིན་ན་རེད། ཨ་ནི་ཅིག་གོ་ས་གནང་ཡག་ཡིན་ན་དེ་ཚོ་མང་པོ་ཞུས་གནང་འདུག་ག་ད་དེ་ནས། ད་ལྟ་པེ་ཅིང་ནས་ཚུར་ཕེབས་བྱས་ཨ་ནི་མི་ཉག་གི་ཡུལ་བརྒྱུད་ནས་ཨ་ནི་དེ་ག་རེ་ཟེར་ཕལ་ཆེར་ཀན་སུའུ་ལ་ཕེབས་པ་ཡིན། ཀན་སུའུ་ལ་ཕེབས་པའི་སྐབས་ལ་ཡ་ཨ་ནི་ ད་ཀན་སུའུ་ལ་ཡ་བཞུགས་བསྡད་པའི་སྐབས་ལ་ཡ་ཨ་ནི་ད་མི་མང་པོ་མཇལ་ཁ་ཞུ་མཁན་ཞེ་པོ་བྱུང་འདུག་བ། ད་ཁ་ཤས་པས་མདའ་ལམ་ཚུན་ཆད་ནས་མཇལ་ཁ་ཟླ་བ་གཅིག་ཙམ་ལམ་ཁ་ནས་ཚུར་རྟ་དང་རྔ་མོང་དེ་འདྲ་ལ་ཞོན་བྱས་མཇལ་ཁ་ཡོང་བ་རེད་ཟེར་འདུག་བྱས་ཙང་སྐབས་དེ་དུས་ཙ་ནས་རོལ་པའི་རྡོ་རྗེ་གིས་ཁོ་རང་གི་ད་སྔ་དགོང་ལ་ཡང་ཐུགས་དམ་གནང་གི་ཡོད་རེད་པ། ཐུགས་དམ་ཞལ་འདོན་གནང་གི་ཡོད་རེད་པ། དེ་མ་དེ་དང་ཞལ་ལག་མཆོད་པའི་སྐབས་མ་གཏོགས་པའི་ཉི་མ་རྟག་པར་རེ་ཞིག་བྱིན་རླབས་གནང་རེད། ད་པའི་ཕྱག་དབང་དང་དངོས་སུ་མ་གནང་ན་ད་ག་ད་བྱིན་རླབས་གནང་རེད། བྱིན་རླབས་གནང་ནས་ཞག་པོ་19་ཐམ་པ། དེ་ནས་ག་རེ་ཟེར་ཉིན་ད་པའི་ཞོགས་པའི་ནམ་གསལ་བ་ནས་དགོང་དག་མུན་མ་རུབ་བར་དུ་དེ་ནས་བྱིན་རླབས་གནང་འདུག་བ། བྱིན་རླབས་གནང་ནས་ཞག་པོ་19་ཐམ་པ་རྒྱུན་ཆད་མེད་པར་བྱིན་རླབས་གནང་རེད། སྤྱིར་བཏང་མི་རེ་ཞིག་ཡིན་ན་ཞག་པོ་19་ཐམ་པ་འདི་འདྲའི་རྒྱུན་ཆད་མེད་པར་བྱས་ན་ད་དཀའ་ལས་ཁག་གི་རེད་བ། ཡིན་ན་ཁོང་ད་དཀའ་ལས་ཁག་ཡ་མེད་པར་བྱས་བྱས་དེ་འདྲའི་གི་ག་རེ་ཟེར་ད་མི་མང་པོ་ཞེ་པོ་ཅིག་བྱུང་བ་རེད་ཟེར་འདུག་བ། ད་དེ་ནས་སྐབས་ཅིག་ལ་ཡ་ཀན་སུའུ་ཧྲེང་ཟེར། ད་དེང་སང་སྔོན་མ་ཀམ་ཇུ་ཟེར་འདུག་བ། ད་དེང་སང་ནི་ཀན་སུའུ་ཧྲེང་གི་ཁོངས་གཏོགས་རེད། ཡང་སྐབས་དེ་དུས་ཀྱི་ཀན་སུའུ་ཧྲེང་ཀན་སུའུ་གི་ཞིང་ཆེན་དེ་ཡང་དེང་སང་གི་ཀན་སུའུ་ཞིང་ཆེན་དང་མི་འདྲ། དེ་ལས་རྒྱ་ཆེ་འདུག་བ། འོ་ད་དེའི་ནང་ལོགས་ལ་དེ་ལ་ཡང་ཐེངས་གཅིག་ལ་ཡང་ནད་ཡམས་ཆེན་པོ་བྱུང་བ་རེད། ད་དཔེར་ན་ད་ལྟ་ང་རང་ཚོ་ཁོ་བིད་19་ཡོང་གི་འདུག་བ། འོ་ད་དེ་ནང་བཞིན་བྱས་རྗེས་སྐབས་དེ་དུས་ཙ་ནས་ནད་ཡམས་ཆེན་པོ་ཞེ་པོ་ཅིག་བྱུང་ནས་མི་མང་པོ་ཞེ་པོ་ཤི་རེད། མི་མང་པོ་ཞེ་པོ་ཤི་དུས་ཙ་ནས་སྐབས་དེ་དུས་ཙ་ནས་རོལ་པའི་རྡོ་རྗེ་ཡིན་ནའི་ཀན་སུའུ་གི་ཕྱོགས་ལ་བཞུགས་ཡོད་པ་ཡིན་དུས་ཙ་ནས་ཨ་ནི་ཞབས་ཕྱི་དེ་ཚོ་ཞེ་པོ་ཅིག་བློ་འཚབ་ཞེ་པོ་བྱུང་འདུག་བ། ད་འདི་བ་ཉེན་ཁ་ཡོང་གི་མེད་འགྲོ་བསམ། བློ་འཚབ་ཞེ་པོ་བྱུང་ནས་དེ་ནས་གུ་ཡི་གོང་མ་རིན་ཆེན་དཔལ་གྱིས་ཨ་ནི་ཆོས་རྗེ་རོལ་པའི་རྡོ་རྗེ་ལ་ད་ནད་ཡམས་ཆེན་པོ་འདི་འདྲས་འདུག་ག་ད་གང་དྲག་ན་ཅི་དྲག་ན་ཞུས་འདུག་ག་ཞུ་དུས་ཙ་ནས་ད་དོ་དགོང་ངས་ཡང་རྨི་ལམ་ཅིག་བཟུང་ནས་ཨ་ནི་ཐབས་ཤེས་ག་རེ་བྱས་ཆོག་འདུག་ཐབས་ཤེས་ག་རེ་བྱས་འདུག་བལྟ་གོ། ཡིན་ན་ཁྱོད་ཀྱིས་ང་གཉིད་མ་དཀྲོག་ཨ་གསུངས་འདུག་ག་ཡང་ཁོང་ཡང་རྨི་ལམ་ནང་ཕེབས་ཡོད་རེད་ད། གཉིད་མ་དཀྲོག་ཨ་གསུངས་དུས་ཙ་ནས་དེ་ནས་དེའི་དགོང་མོ་དེ་ལ་ཡ་ཨ་ནི་ཁོང་གིས་ཞལ་འདོན་གནང་ཡ་ཐུགས་དམ་གནང་ཡ་དེ་ཚང་མ་གནང་ཚར་ནས་ནམ་ཕྱེད་མཚམས་ལ་ཡ་ད་ཕལ་ཆེར་ཆུ་ཚོད་ད་དེང་སང་རུ་བྱས་ན་ད་ཆུ་ཚོད་12་ཙམ་མེད་འགྲོ། 12་དང་པོ་ཙམ་དེ་འདྲའི་སྐབས་ལ་ཡ་ཨ་ནི་མར་གཟིམ་སའི་ནང་ལ་ཡ་ཕལ་ཆེར་ཨ་ནི་གཟིམས་པ་རེད། དེའི་གཟིམས་བསྡད་པའི་སྐབས་ལ་ཡ་ཨ་ནི་གུ་ཡི་གོང་མ་རིན་ཆེན་དཔལ་དེ་ཁོ་གཉིད་མ་ཁུག་བྱས་བྱས་ཕ་གིར་གཟིམ་སྲུང་ནས་བསྡད་ཡོད་ཟེར་ད། གུ་ཡི་གོང་མ་རིན་ཆེན་དཔལ། འདིའི་གསང་བའི་གནས་ཚུལ་ཅིག་རྣམ་པར་ཐར་པ་ངོ་མཚར་བའི་གནས་ཚུལ་ཚང་མ་ལོ་གུ་ཡི་གོང་མ་རིན་ཆེན་དཔལ་གྱིས་ཨ་ནི་ཀརྨ་དཀོན་མཆོག་གཞོན་ནུ་ལ་ཡང་གསུངས་བྱུང་གསུངས་འདུག་བ། ཁོང་ག་རེ་གུ་ཡི་གོང་མ་རིན་ཆེན་དཔལ་དེ་ཀརྨ་པ་དང་དཔེ་ག་དུས་ཡིན་ན་འབྲལ་མེད་བྱས་བྱས་ཕེབས་བསྡད་ཡོད། བྱས་ཙང་གནས་ཚུལ་ཚང་མ་ཁོང་མཁྱེན་གྱི་འདུག་བ། ཡིན་ན་ཡང་ཁོང་གིས་མ་གཏོགས་ད་གཞན་དག་གིས་མཁྱེན་གྱི་ཡོད་མ་རེད། ག་རེ་ཟེར་ན། གཞན་དག་ལ་མ་ཤོད་གསུངས་འདུག་བ། གཞན་དག་ལ་མ་ཤོད་གསུངས། ད་དུང་ཐེངས་གཅིག་ལ་ཡ་དེ་རྣམ་ཐར་དེ་ཚོ་བྲི་འགྲོ་ངོ་མཚར་བའི་རྣམ་ཐར་དེ་ཚོ་བྲི་དགོས་འདུག་བསམ། མ་འོངས་པར་མི་ལ་ཕན་ཐོགས་ས་རེད་བསམ་བྲི་འགྲོ་བྱེད་དུས་ཙང་བྲི་བཅུག་མི་འདུག་བྲི་རྒྱུ་ཡོད་མ་རེད། དེ་འདྲའི་ངོ་མཚར་བའི་འདྲ་མི་འདྲ་དེ་འདྲ་བྲིས་ན་མ་འོངས་པའི་མི་དེ་ཚོ་ཡིད་ཆེས་ཀྱི་མ་རེད། ཡིད་མ་ཆེས་ན་དེ་ཁོ་རང་ཚོ་ལ་ཡ་མ་དད་པ་སྐྱེ་གི་རེད། མ་དད་པ་སྐྱེས་སོང་ཁོ་ཚོ་དམྱལ་བར་ལྷུང་གི་རེད། དེ་ཡག་པོ་ཡོད་མ་རེད། དེ་གསུངས་འདུག་ག་ཡང་ཐེངས་གཅིག་ལ་ཡང་བླ་མ་གཞན་དག་ཅིག་གིས་ད་ཆོས་རྗེ་གི་རྣམ་ཐར་ཅིག་བསམ་གྱིས་མི་ཁྱབ་པ་ཅིག་བྲི་དགོས་བསམ་དྲན་འདུག་ག་ཤོག་གུ་དང་སྣག་ཚ་དེ་ཚོ་ཚང་མ་ལ་གྲ་སྒྲིག་བྱས་འདུག་ག་འོ་ནི་དེ་ཁྱོད་རང་གིས་དེ་འདྲ་ཅིག་བྲི་གི་རེད་ཟེར་གྱི་འདུག་དེ་ཤོག་གུ་སྣག་ཚ་དེ་ཚོ་ཡར་འཁྱེར་ཤོག་གསུངས་འདུག་ག་ཤོག་གུ་སྣག་ཚ་དེ་ཚོ་ཡར་ཕུལ་དུས་ཤོག་གུ་ཁོ་ལམ་སང་མེ་སྲེག་བཏང་ཤག་རེད། མེ་སྲེག་བཏང་ནས་ཁྱོད་ཀྱིས་ང་རྫུན་མ་བཟོ་རོགས་བྱེད་ཀྱི་འདུག་ཁྱོད་ང་རྫུན་མ་བཟོ་རོགས་བྱེད་ཀྱི་འདུག་མི་རྫུན་མ་བཟོ་རོགས་བྱེད་ཀྱི་འདུག་འདི་འདྲས་བྲིས་པ་ཡིན་ན་མ་འོངས་པ་ལ་མི་དེ་ཚོས་མི་མང་ཆེ་ཁོ་རང་ཡིད་ཆེས་ཀྱི་མ་རེད། ཡིད་མ་ཆེས་འདི་འདྲས་བྲིས་ན་ཨ་ནི་ང་ཡང་རྫུན་མ་ཆགས། མི་དེ་ཚོ་དེ་དམྱལ་བ་ལ་ལྷུང་ཡག་ཆགས་ནས་ཡག་པོ་ཡོད་མ་རེད། རྩ་བ་ཉིད་ནས་བྲིས་བཅུག་ཡོད་མ་རེད། ད་འོ་ན་འདི་འདྲ་བའི་ངོ་མཚར་བའི་རྣམ་ཐར་རེ་རེ་གཉིས་བཤད་ཡ་དེ་ག་རེ་ཟེར་ན། རོལ་པའི་རྡོ་རྗེ་ཁོ་དགོངས་པ་རྫོགས་ཚར་བའི་རྗེས་ལ་ཡང་། ད་དངོས་གནས་ཅིག་ཕྱི་རབས་པའི་གདུལ་བྱ་མ་འོངས་པའི་སེམས་ཅན་དེ་ཚོ་ལ་ཁ་ཤས་ལ་ཡང་ཁོ་དད་པ་སྐྱེ་ཡ་ལ་ཕན་ཐོགས་ཡོད་ས་རེད་བསམ་ནས་དཔེ་བློ་ཁོག་སྐྱེས་ནས་དེ་ནི་ཕར་རེ་རེ་གཉིས་རེ་བཤད་བཞག་ཡིན། མ་གཏོགས་ཆ་ཚང་བཤད་མེད་དེ་འདྲ་གསུངས་འདུག་བ། འོ་ད་དེ་འདྲ་ཡིན་པ་ད། ད་དེ་འདྲ་ཡིན་དུས་ད་ཁོང་གཟིམ་འདིར་བ། ད་གུ་ཡི་གོང་མ་རིན་ཆེན་དཔལ་དེ་ཨ་ནི་གཟིམ་སྲུང་ནས་བསྡད་འདུག་རོ། ད་མི་གཞན་དག་ཡང་གཟིམ་དཀྲོག་ཡོང་བསམ་དེ་བས་མ་ཉལ་བྱས་ཅིག་བསྡད་ཡོང་། བསྡད་ཡོད་དུས་ཙང་ནམ་ལངས་ནམ་མ་ལངས་ས་ལ་ཡང་། ཨ་ནི་ཁང་པ་དེ་ཅིག་རྡིབ་སོང་བསམ་བསམ་འདྲ་ཅིག་དེ་འདྲ་ཅིག་གི་ཚིག་སྒྲ་དང་ཆོམ་སྒྲ་མང་པོ་ཞིག་བྱུང་རེད། ཁང་པ་དེ་ད་རྡིབ་སོང་བསམ་བསམ་འདྲ་ཅིག་ཚ་ཀོབ་ཟེར་མཁན་གྱི་སྒྲ་ཆེན་པོ་ཞིག་ཅིག་གྲགས་ཡིན་ཟེར་བ། སྒྲ་ཆེན་པོ་དེ་གྲགས་ག་ད་ལམ་སང་དེ་མ་ཐག་ཏུ། ཨ་ནི་རོལ་པའི་རྡོ་རྗེ་གཟིམ་སད་སོང་། གཟིམ་སད་ཚར་དུས་ཙང་ཨ་ནི་དེ་གུ་གེ་གོང་མ་རིན་ཆེན་དཔལ་ལ་ཡ་བཀའ་འདྲི་གནང་འདུག་ག། ཨོ་དེ་ཁང་པའི་སྟེང་ལ་ཡ་ཁང་པའི་ཐོག་ཁའི་སྒང་ལ་ཡ་གང་བྱུང་སོང་ཡས་གསུངས་འདུག་ག། དེ་འདྲའི་འདྲ་མི་འདྲ་དེ་བྱུང་སོང་ཡས། ཨོ་ད་བྱུང་སོང་། ད་ད་གིན་དེ་ཁང་པ་རྡིབ་སོང་བསམ་བསམ་རོ། དེ་འདྲའི་ཚིག་སྒྲ་གོབ་སྒྲ་ཞེ་པོ་གྲགས་སོང་ཞུས་འདུག་ག། ཨོ་ད་དེ་ད་དེ་འདྲ་ཡིན་ན་ད་འདིའི་ཕྱོགས་ལ་ཡང་ནད་ཡམས་འདི་དེ་ཚོ་འདིའི་ཕྱོགས་ལ་ཡོང་གི་མ་རེད། ཨ་ནི་ད་ནང་བཞིན་གྱི་ང་ཚོ་བསྡད་སའི་ཕྱོགས་ལ་ཡོང་གི་མ་རེད་ལ། སྤྱིར་བཏང་ནད་ཡམས་ཡོད་པ་དེ་རྩ་བ་ནས་མེད་པ་བྱས་བྱས་ཆད་འགྲོ་གི་རེད་གསུངས་འདུག་བ། དེ་ནས་གུ་གེ་གོང་མ་རིན་ཆེན་དཔལ་ད་དེ་འདྲའི་ག་འདྲ་ཡིན་ན་ཞུས་འདུག་བ། ད་དེ་འདྲའི་ཆད་འགྲོ་གི་དེ་གང་གནང་ཡིན་ན་ཞུས་འདུག་བ། ཨོ་ད་དེ་ཞུ་དུས་ཙང་ནས་ཨ་ནི་རོལ་པའི་རྡོ་རྗེ་གིས་ད་ཁོང་གཟིགས་ཡོང་དུས་ཙང་ནད་ཡམས་གཟིམ་ཁུང་ནས་གཟིགས་ཡོང་དུས་ནད་ན་ཚ་གཏོང་མཁན་དེ་ཨ་ནི་བས་ཅིག་དེ་འདྲ་དེ་འདྲ་མང་པོ་ཞིག་འདུག། དེ་འདྲའི་དེ་གི་གཙོ་བོ་རབ་དེ་ནག་མོ་ཆེན་པོ་ཅིག་འདུག། ཟང་ངེ་ཟིང་ངེ་བས་ཆེན་པོ་ཅིག་འདུག། ཟང་ངེ་ཟིང་ངེ་ཆེན་པོ་ཞིག་ཡོད་པ་ཡིན་དུས་ད་དེ་ལ་ཡ་ཨ་ནི་ངེད་ཀྱི་བའི་ཀན་སུའུ་ཞིང་ཆེན་དེ་ཆ་ཚང་ཁེབས་འགྲོ་ཡག་གི་གཤོག་པ་ཆེན་པོ་གཉིས་ཡོད་མཁན་གྱི་ཨ་ནི་ཁྱུང་ཆེན་པོ་གཅིག་ལ་ཡ་བའི་ཁྱུང་ཆེན་པོ་གཅིག་ལ་ཡ་གྱུར་ནས་ཁྱུང་ཆེན་པོ་གཅིག་ལ་སྤྲུལ་ནས་ཨ་ནི་ནད་བདག་འཁོར་དང་བཅས་པ་དེ་ནད་གཏོང་མཁན་ནད་ན་ཚ་གཏོང་མཁན་གྱི་འདྲེ་དེ་ཚོ་ཚང་མ་ལོ་ཨ་ནི་མིད་པའི་ནང་ལོགས་ལ་ཁྱུར་མིད་བཏང་བྱས་ནས་ཨ་ནི་ཁོག་པའི་ནང་ལོགས་ལ་ཡ་ཁྱུར་མིད་བཏང་པ་ཡིན། ཨ་ནི་ཁོག་པའི་ནང་ལ་མེ་འབར་ནས་ཨ་ནི་ཕར་བསྲེགས་ནས་ཐལ་བ་ནང་བཞིན་བྱས། ཐལ་བ་ནང་བཞིན་བྱས་ནས་མར་གར་སོགས་བཏང་བཞག་པ་འདྲ་པོ་བཏང་བཞག་པའི་དེ་འདྲའི་ཚོར་བ་བྱུང་སོང་། དེ་བཏང་ཚར་བའི་རྗེས་ལ་ཡ་དེ་བྱས་ཚར་བའི་རྗེས་ལ་ཡ་ང་ཁྱུང་རྣམ་པ་ཡོད་རེད་པ། དེ་ཁང་པའི་ཐོག་ཁའི་སྒང་ལ་བབས་པ་ཡིན། ཁང་པའི་ཐོག་ཁའི་སྒང་ལ་བབས་པ་ཡིན། ད་དངོས་གནས་བྱས་ན་སེམས་ཀྱི་སྤྲུལ་བསྒྱུར་རེད། སེམས་ཀྱི་སྤྲུལ་པ་རེད། དེ་ནས་ཡིན་དུས་ཕྱི་ལོགས་ལ་ཡ་ཚག་སྒྲ་གོབ་སྒྲ་ཡོང་ཡ་དེ་ཁྱད་མཚར་རེད་གསུངས་འདུག་བ། དེ་སེམས་ཀྱི་སྤྲུལ་པ་རེད། སེམས་ཀྱི་སྤྲུལ་པ་ཡིན་ན་ཁོ་གཟུགས་མེད་རེད་བ། གཟུགས་མེད་རེད། དེ་ཡིན་ན་ཕྱི་ལོགས་ལ་ཚག་སྒྲ་གོབ་སྒྲ་རག་དེ་ཡང་ཁྱད་མཚར་རེད་གསུངས་འདུག་བ། ཡིན་ན་ད་མི་ལ་མ་བཤད་ཨ། མི་ལ་མ་བཤད་ཨ་གསུངས། འོ་ད་དེ་འདྲ་བྱས་ནས་དངོས་ཡོད་གནས་ཚུལ་ལ་ཡང་ད་གང་ལྟར་ཡང་ཀན་སུའུ་ཞིང་ཆེན་ཕྱོགས་ལ་ན་ཚ་དེ་པ་མེད་པ་ཆགས་ནས་ཚང་མ་ལོ་སྐྱིད་པོ་ཡག་པོ་བྱུང་བ་རེད། ད་སྐབས་དེ་དུས་ས་ནས་ཀན་སུའུ་ལ་ཡང་བཞུགས་པའི་སྐབས་ལ་ཡང་འབུལ་བ་ཕུལ་མཁན་མང་པོ་ཞིག་བྱུང་བ། རྟ་5700་ཟེར་བ་དང་། ད་ནང་བཞིན་བ་ཕྱུགས་དང་གསེར་དང་དངུལ་དང་དར་དང་གོས་ཆེན་ལ་སོགས་པ་ད་དེ་འདྲས་པའི་འབུལ་བ་ཕུལ་མཁན་མང་པོ་ཞིག་བྱུང་བ། འབུལ་བ་ཕུལ་མཁན་མང་པོ་བྱུང་དུས་ས་ནས་ད་དེ་ག་དེ་འབུལ་བ་དེ་ཚང་མ་ལོ། དེ་ནས་ད་དབུས་གཙང་ལ་ཡ་ཕུལ་ག་བཏང་ནས་དབུས་གཙང་ལ་ཡ་ད་གྲྭ་པ་10་ཡན་ཆོད་ཡོད་བསྡད་པའི་གི་ད་དགོན་པ། གྲྭ་པ་10་ཡན་ཆོད་ཡོད་པའི་དགོན་པ་ཐམས་ཅད་ལ་ཡ་མན་ཇ་བདུན་རེ་བདུན་རེ་འབུལ་བ་དང་བཅས་པ་གྱིས་ཤོག་ཅེས་གསུངས་བྱས། ཨ་ནི་བླ་མ་རི་བོ་སྒང་པ་ཟེར་ཡ་དེ་ཆེད་དུ་མངགས་ནས་དབུས་གཙང་ལ་བཏང་བ་ཡིན་པ་རེད། བྱས་ཙང་དབུས་གཙང་གི་ཆོས་སྡེ་རིས་མེད་གང་ལྟར་གྲྭ་པ་10་ཡན་ཆོད། ད་དེ་སྐབས་དེ་དུས་སར་ད་དགོན་པ་ཚང་མ་ལ་གྲྭ་པ་10་ཡན་ཆོད་ཅི་སྟེ་མང་ཆེར་གྲྭ་པ་10་ཡན་ཆོད་དེ་ཡོད་རེད་པ། འོ་ད་དེ་ཚོ་མན་ཇ་གཏོང་ཤོག་གསུངས། སྤྱིར་བཏང་གི་ཀརྨ་པ་སྐུ་ཕྲེང་ཕལ་ཆེར་10་པ་ཡན་ཆོད་ཀྱི་བོད་ཀྱི་ཆོས་སྡེ་རིས་མེད་ད་གང་ལྟར་གཡུང་དྲུང་བོན་དང་བཅས་པ་དེ་ཚོ་ཚང་མ་ལོ་ལ་ཡ་མཆོད་སྤྲིན་ཆེན་པོ་གནང་ཡག་གི་ལུགས་སྲོལ་དེ་ཡོད་པ་རེད་ཤག། མཆོད་སྤྲིན་ཆེན་པོ་གནང་ཡག་ལུགས་སྲོལ་དེ་ཡོད་པ་རེད་ཤག། མང་ཆེ་དེ་ཀརྨ་དགོངས་པ་རྫོགས་འགྲོ་བའི་སྐབས་ལ་ཡ། དེ་ནས་མཆོད་སྤྲིན་གནང་གི་འདུག་བ། འོ་ད་དེ་འདྲས་བྱས་བྱས་གང་ལྟར་དེའི་གི་ལུགས་སྲོལ་དེ་ཡོད་པ་རེད་ཤག། དེ་ཡང་ཀརྨ་པའི་ཅིག་ཡང་ཁོ་ཆོས་བརྒྱུད་ཐམས་ཅད་ལ་ཡ། ད་ཅིག་ཉེ་རིང་ཆགས་སྡང་མེད་པ་ཐམས་ཅད་ལ་ཡ་པ་ག་རེ་ཟེར་མཆོད་པ་ཕུལ་ཡ་དང་གུས་བཀུར་གནང་ཡ་རུ་དེ་འདྲས་ཀྱི་ཅིག་ལུགས་སྲོལ་ཁྱད་པར་ཅན་རུ་དེ་འདྲས་ཅིག་ཡིན་ས་རེད་བསམ་དྲན།